ཡང་སྤྱིར་བཏང་ཡང་ལྷ་འདྲེ་དང་མིའི་བར་ལ་འབྲེལ་བ་ཆགས་མ་ཆགས་དེ་ཡིད་ཆེས་ལ་ལྟོས་དགོས་ས་རེད། ཡིད་ཆེས་དང་ད་རྣམ་རྟོག་ཟེར་ན་རེད། ད་ཡིད་ཆེས་རེད་ད། ཡིད་ཆེས་ཡོད་ན་འབྲེལ་བ་དེ་ཆགས་ཐུབ་པས། ཡིད་ཆེས་ཁྱོན་ནས་མེད་ན་འབྲེལ་བ་དེ་ཞེ་དྲག་མ་ཆགས་ཡས། དེ་འདྲའི་སྐད་ཆ་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་ད་ལྟ་རྗེ་བཙུན་མི་ལའི་རྣམ་ཐར་ནང་ལོགས་ལ་དེ་འདྲ་ཞིག་ཡོད་རེད། རྩ་བའི་རྗེ་བཙུན་མི་ལའི་རྣམ་ཐར་ནང་ལོགས་ལ་དེ་འདྲའི་ལྷ་འདྲེ་དེ་འདྲའི་སྐོར་མང་པོ་ཅིག་ཡོད་རེད། གཅིག་ལ་སྐབས་གཅིག་ལ་མཚམས་པ་གསུམ་ཙམ་ཞིག་བྱས། རྦད་དེ་རི་ཁྲོད་རེད་བ། ད་ཁོ་རང་དབེན་པ་ལ་གཅིག་པུ་བྱས། གཞན་དག་གཉིས་དེ་ནི་གྲོང་ལ་ཕྱིན། ཁོ་རང་གཅིག་པུ་བྱས་དུས་ཏོག་ཙམ་སེམས་ལ་ཨ་བ་ད་ཅིག་གདོན་འདྲེ་འདྲ་པོ་ཞིག་སླེབས་མ་ཡོང་ཡ་བསམ་པའི་རྣམ་རྟོག་ཅིག་ཏོག་ཙམ་སྐྱེས་འདུག་ལམ་སང་ཨ་ནི་ཁྱི་ཅིག་ཁྱི་རེད་པས། གང་ཅི་གཅིག་ལ་སྤྲུལ་ནས་གང་གཅིག་སླེབས་ཡོང་བྱས། ཨ་ནི་དེ་འཇུས་བྱས་གློད་རོགས་མ་བྱས་པ་བྱས། ཨ་ནི་གཞི་ནས་ད་གུ་རུ་ཞལ་ནས་ཁྱེད་རང་ང་ལ་གནོད་པ་སྐྱེལ་དགོས་ཡ་ཡོད་མ་རེད། ང་དེ་ཆོས་བྱེད་བསྡད་མཁན་ཅིག་རེད། དེ་གསུངས་ཏེ་དེ་ཁྱེད་རང་གིས་བཟོས་རེད། ཁྱེད་རང་གི་རྣམ་རྟོག་དེ་གིས་ཨ་ནི་ང་དེ་ཡོང་དགོས་ཆགས་རེད། ཨོ་དེ་འདྲ་གི་དེ་ཡོད་རེད། རྣམ་རྟོག་འདྲེ་རུ་ཤར་ཟེར་ནས། རྣམ་རྟོག་དེ་མང་པོ་བྱས་བཞག་དུས་ཨ་ནི་ལྷ་འདྲེ་དེ་ཚུར་འབྲེལ་བ་བྱེད་ཡ་དེ་ཕན་པ་ཡིན་ན་གནོད་པ་ཡིན་ན་གཉིས་ཀ་ལོ་ལ། ཕན་ཡ་ཡིན་ནའི་ད་ཡིད་ཆེས་དེ་ཡོད་ན་ཕན་ཐོགས་ཐུབ་ཡ་བྱས། ཡིད་ཆེས་མེད་ན་ཕན་ཡ་དེ་འབྲེལ་བ་དེ་བྱེད་ཁག་པོ་བྱས། གནོད་ཡ་ཡིན་ནའི་ང་ཚོ་རྣམ་རྟོག་དེ་ཤུགས་ཆེན་པོ་སླེབས་ན་གནོད་ཡ་དེ་ལས་སླ་བ་བྱས། རྣམ་རྟོག་དེ་ཞེ་དྲག་མེད་ན་གནོད་ཡ་དེ་དཀའ་ལས་ཁག་ག་དེ་འདྲ་ཡོད་ས་རེད། ཨ་ནི་ཁ་ཤས་ད་ད་ལྟ་མ་གཞི་ད་ལྟ་ཁ་ཐུག་འབྲེལ་བ་ད་ཡོད་མ་རེད་དེ། གདོན་འདྲེ་གི་གནོད་ལབ་ཡ་དེ་ཚོ་ཁ་ཤས་ཁ་ཤས་ནི་ཡོད་སྲིད། གདོན་འདྲེ་ལ་གནོད་ཡ་དེ་འདྲས། ཁ་ཤས་ང་རང་ཚོ་གིས་འདི་བྱས་བཞག་རེད། མི་གིས་ཕར་སྒྲོ་བཏགས་བཞག་རེད། གདོན་འདྲེ་ཡོད་པ་ལ་ཆ་བཞག་ནས་གདོན་འདྲེ་ལབ་དུས་ལམ་སང་ཁོ་རང་ཅིག་གནོད་སྐྱེལ་མཁན་དེ་འདྲ་གི་ཁོ་སེམས་ཅན་ཅིག་རེད་བ། ཁོ་ཚང་མ་གནོད་སྐྱེལ་དེ་སྡུག་ཅག་དེ་འདྲ་གི་མ་རེད། མཚམས་པ་གཅིག་གིས་དཔེ་ཆ་ནང་བྲིས་ཡོད་རེད། ད་མ་གཞི་སོ་སོ་གཅིག་པུ་རི་ལ་བསྡད་དུས་ཏོག་ཙམ་མང་པོ་ཡོང་བསྡད་ཀྱི་ཚིག་འདུག་དེ་འདྲས། བྱས་ཙང་ད་དེ་འདྲའི་སྐོར་ལ་སྐད་ཆ་དྲིས་ནས་ཨ་ནི་གལ་སྲིད་གཅིག་པུ་བསྡད་དུས་དེ་འདྲའི་ལྷ་འདྲེ་དེ་འདྲ་དང་དེ་འདྲ་སླེབས་ཀྱི་རེད། ཞེད་སྣང་བྱེད་དགོས་མ་རེད། ལྷོད་ལྷོད་བྱས་ནས་ཞི་བ་བྱས་སྐད་ཆ་བཤད་ད། མཚམས་མཚམས་ལ་མི་ལས་ཁོང་ཚོ་ཡག་ག་འདུག་ཡིན་ནའི་ད་གལ་ཆེ་བ་དེ་ག་རེ་ཟེར་ན་ཁོང་ཚོ་དེ་རླུང་ཚ་པོ་འདུག་མགྱོགས་པོ་མགྱོགས་པོ་རླུང་ལངས་ཀྱི་འདུག་མི་ལས་ཡག་ག་ཡོད་པ་ག་རེ་ཟེར་ན་ཁོང་ཚོའི་གི་སེམས་ལ་གཅིག་ཁ་ནས་གཅིག་ཁྱོན་བྱེད་ཀྱི་མི་འདུག་སེམས་ལ་གང་དྲན་པ་དེ་ཁ་ནས་ལབ་ཀྱི་འདུག་རྣམ་འགྱུར་དང་རྣམ་འགྱུར་ལོགས་ཀ་ཞིག་བསྟན། ཨ་ནི་སེམས་ལ་གཅིག་དྲན་བྱེད་ཀྱི་མི་འདུག་མི་དེ་འདྲ་བྱེད་ཀྱི་འདུག་བྱས་ཙང་མི་ལས་ཡག་ག་འདུག་མཚམས་མཚམས་ལ་ད་ཅིག་མཐོང་སྣང་ཁྱད་མཚར་དེ་འདྲ་མཐོང་། ཨ་ནི་འཁྲུལ་ཤེས་སྐྱེ། འཁྲུལ་དུས་ཨ་ནི་ཞེད། ཞེད་དུས་ཙ་ནས་རྩ་དེ་ཚོ་འཁུམ། ཁྲག་དེ་ཚོ་འགྲོ་ས་ལ་མ་འགྲོ། མ་འགྲོ་ས་ལ་འགྲོ། ནད་པ་ཆགས། ཁོས་བྱེད་ཆོག་མ་རེད། སོ་སོའི་ཞེད་སྣང་འདི་གི་རེད། གནོད་སྐྱེལ་མཁན་དེ་སོ་སོའི་ཞེད་སྣང་འདི་གི་གནོད་སྐྱེལ་རེད་མ་གཏོགས་ཁོས་གནོད་སྐྱེལ་མ་རེད་བ། ལམ་སང་ཨ་ནི་ཁོས་གདོན་འདྲེ་གིས་གནོད་སོང་ལབ་བཞག་རེད་བ། བྱས་ཙང་ང་ཚོས་མ་ཉེས་ཁ་གཡོག་བྱས་བཞག་རེད་ད། ཕྱོགས་གཅིག་ནས་བཤད་པ་ཡིན་ན། ཨ་ནི་དངོས་གནས་བྱས་ན་གདོན་འདྲེ་ལ་མི་ཞེད་སྣང་ཚ་བ་མི་འདུག་གདོན་འདྲེ་གིས་མི་ལ་གནོད་སྐྱེལ་རབས་བཤད་ཡ་ཡོད་རེད། ལོ་རྒྱུས་ནང་ལོགས་ལ། བདེན་པ་ཡིན་པ་ཆ་བཞག་ན་ཉུང་ཉུང་རེད་དོ། གདོན་འདྲེ་མི་ལ། མི་གིས་མི་ལ་གནོད་སྐྱེལ་རབས་ད་འབུམ་ཕྲག་མང་པོ་རེད་བ་ད། འོ་ན་དེ་འདྲ་ཡིན་ན་ད་མི་མཐོང་བ་དང་ཞེད་དགོས་རེད་བ། འདི་ཞེད་དགོས་མ་རེད་བ། བྱས་ཙང་ང་ཚོས་བལྟས་ཚེ་ང་ཚོས་ཀྱི་ཕ་ཁོ་ཚོ་ལ་ག་ལ་ཐུབ་ཚོད་བཏང་བཞག་རེད་གདོན་འདྲེ་ལ། ང་ཚོ་མི་དེ་ཚོ་ཕྱོགས་བྱས་ནས་གདོན་འདྲེ་ལ་མ་ཉེས་ཁ་གཡོག་བྱས་བྱས་ཐུབ་ཚོད་བཏང་བཞག་ཡོད་རེད། གཞན་ཁོ་གདོན་འདྲེ་ཐུབ་པ་ཡིན་ན་གདོན་འདྲེ་གདོན་འདྲེ་རང་ཁོ་ལྷོད་ལྷོད་བྱས་ནས་སེམས་ཅན་ཅིག་ཐུབ་རེད། ལྷོད་ལྷོད་བྱས་ནས་ནི་གལ་མི་འདུག་ཨ། གནོད་སྐྱེལ་ཞེ་དྲག་གལ་ཡོད་མ་རེད། བྱས་ཙང་ཁོ་འདུག་བྱས་བཞག་པ་ཡིན་ན་ཞེད་སྣང་བྱེད་དགོས་ཡས་གལ་མེད་ངེས་འགྲིག་གི་རེད། ད་འདི་ད་འཕྲོས་བཤད་རེད། ཨ་ནི་སྤྱིར་བཏང་ད་ལྟ་ག་རེ་ཟེར་དགོས་རེད། གཞི་བདག་སྐོར་ལ་སྐད་ཆ་གཅིག་ཡོད་རེད། སྤྱིར་བཏང་ངའི་པཱ་ལགས་དེ་རྨི་ལམ་ཐིག་པོ་ཞེ་དྲག་ཡོད་རེད། རྨི་ལམ་ཐིག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་རྨི་ལམ་ཐིག་པོ་ཡོད་པ་མ་ཟད་རྩ་བའི་དེ་འདི་རེད། སྤྱིར་བཏང་ཐིག་པོ་ཙམ་མ་རེད། ཁོ་རང་ཚོ་གི་མན་ངག་ཅིག་ཡོད་རེད་ད། མན་ངག་འདི་གི་ཐོག་ནས་ཨ་ནི་དགོང་དག་ཉལ་དུས་ཙ་ནས་ཨ་ནི་བསམ་བློ་བཏང་སྟངས་ཅིག་འདུག་བྱས་ནས་བྱས་ཡོང་དུས་ཨ་ནི་མཚན་ལ་རྨི་ལམ་དེ་ཐིག་འགྲོ་ཡ་ཅིག་དེ་འདྲའི་མན་ངག་དེ་ཡོད་རེད་པཱ་ལགས་ལ། བྱས་ཙང་ཚར་གཅིག་ད་ངའི་ཅོ་ཅོ་དེ་ཆུང་ཆུང་སྒང་ལ་རེད་དོ། ཅོ་ཅོ་དཔེ་ཞེ་པོ་གྲོད་ཁོག་བཤལ་འདི་ཁ་ཐུག་དེ་ལ་ན་ཚ་བཏང་ནས་ད་གྲོད་ཁོག་ཁ་ཐུག་དེ་ལ་དཔེ་བཏང་པ་ནང་བཞིན་བྱས་ན་ཚ་བཏང་། ཨ་ནི་ཞེ་པོ་དེ་བྱེད་དུས་ཨ་ནི་དགོང་དག་དེ་ལ་འདུག་སེ་ན་ཡིན་ས་རེད། ཞོགས་ཀས་ལངས་དུས་པཱ་ལགས་མི་འདུག་ས། ཨ་ནི་གང་འཚམ་ཅིག་ནས་དྲག་ས། ཨ་ནི་པ་ར་ཅིག་ལ་པཱ་ལགས་ཚུར་སླེབས་སོང་། ཨ་ནི་ག་རེ་དྲིས་ཡིན་ཟེར་དུས། ཕ་གིའི་གཞི་བདག་གནས་ས་རེད་ཟེར་གྱི་གཅིག་ཡོད་རེད། ཤུག་པ་སྡོང་པོ་ཅིག་པཱ་ལགས་ཀྱི་རྨི་ལམ་ནང་ལོགས་ལ་ངའི་ཅོ་ཅོ་དང་སྤུ་གུ་གཞན་དག་ཅིག་འོ་འདི་གི་ཤིང་སྡོང་དེ་ལ་བཏགས་བྱས་ཐག་པ་གིས་འདི་ཁ་ཐུག་དེ་ལ་དཀྲིས་བཞག་འདུག་ས་ཐག་པ་གིས། བྱས་ཙང་ད་པཱ་ལགས་ཀྱིས་འདི་ལ་གནོད་ཡིན་ས་རེད་ཟེར་དྲན་ནས་ཕར་འགྲོ། ཨ་ནི་གཙང་མ་བཟོས། ཨ་ནི་བསང་གསོལ་ར་བཏང་། ཨ་ནི་འདུག་སེ་ནས་ཁྱེད་རང་མ་གནོད་རོགས་གྱིས་སྐད་ཆ་འདི་བཤད་འདུག་ཨ། འདི་དང་མཉམ་དུ་ད་ཅོ་ཅོ་དྲག་འགྲོ་རེད། ད་འདི་ད་གནས་ཚུལ་འདི་བདེན་པ་ཡིན་ཆོག་ས་རེད་ཟེར་ཡིད་ཆེས་བྱས་ཅི་ག་རེ་ཟེར་ན། ད་ཉི་མ་གསུམ་བཞིའི་རྗེས་ལ་ཨ་ནི་སྤུ་གུ་གཞན་དག་དེ་ཐུག་དུས། དེ་ཉིན་མོ་དེ་དཔེ་མཚན་ལ་ན་བྱས་ཞོགས་ཀས་ཟེར་ལ་དྲག་སོང་ལབ་རེད། དུས་ཚོད་ཏག་ཏག་ཁེལ་འགྲོ་ད་སྤུ་གུ་གཞན་དག་དེ། བྱས་ཙང་དེ་འདྲས་དེ་འདྲས་བྱས་ན་ཡང་ཁོས་ཅིག་ཞིབ་ཏག་ཟེར་ཡས་ཅིག་ཡོད་ཆོག་པའི་བཟོ་འདྲ་པོ་ཅིག་ཡོད་རེད། དེ་འདྲའི་ཀེན་སར་ནད་པ་ཅིག་བླངས་རེད། ངའི་པཱ་ལགས་ཀྱིས། ཀེན་སར་རེད་ཟེར་ལབ་ནས། ཕ་གི་ང་ཚོ་ད་པཱ་ལགས་དེ་ཚོང་ལ་འགྲོ་གི་རེད་ད། ཚོང་རྒྱག་ག་འགྲོ། ད་མ་གཞི་སྒྲུང་འདྲ་བོ་འགྲིག་གི་རེད་ད་རེད་བ། བཤད་ཤོར་རེད་བ་ད། ཚོང་རྒྱག་ག་འགྲོ་དེ་འདྲའི་སྐབས་ལ་གྲོང་གསེབ་ཁག་ལ་གཡུ་དང་བྱུ་རུ་དེ་འདྲའི་ཨ་ནི་ཚོང་རྒྱག་ག་འགྲོ་གི་རེད། གྲོང་གསེབ་རྩ་ནས་ཚུར་ཉོས་ཡང་ཕར་བཙོང་ཨ་དེ་ནས། དེ་འདྲའི་སྐབས་ལ་ཨ་ནི་ཚར་གཅིག་ད་མགྲོན་ཁང་བཟོ་འདྲ་བོ་ཅིག་སྒང་ལ་བསྡད་བསྡད་དུས། ནམ་རྒྱུན་ད་རྐང་བཙུགས་ནས་རྨི་ལམ་བརྟག་པ་བྱས་ན་མ་གཏོགས་ཡོང་གི་མ་རེད། དེ་ཉིན་མོ་དེ་ཨ་ནི་ཕར་ཕྱོགས་མགྲོན་ཁང་ཕར་ཕྱོགས་དེ་ལ་ཨ་ནི་བལ་ཡུལ་རྒྱལ་ས་ནས་ཁྲིད་ཡོང་ཡིན་ཟེར་ནད་པ་ཅིག་སླེབས་སོང་ཟེར། ཨ་ནི་ནད་པ་དེ་སླེབས་ནས་ཨ་ནི་དེ་དགོང་དག་དེ་ལ་རང་བཞིན་གྱིས་རྨི་ལམ་བཏང་བྱས། ཨ་ནི་གཅིག་སླེབས་ཡོང་བྱས་ལུང་པའི་མིང་དེ་གཅིག་བྱས། མིང་དེ་ང་དྲན་གྱི་མི་འདུག་ཨ་ནི་དེ་སྒང་ལ་ཞིང་ཁ་ཅིག་བྱས། ཞིང་ཁང་པ་བྱས་ཞིང་ཁ་དེའི་དཀྱིལ་ལ་རྡོ་འཕོངས་ཁ་ཆེན་པོ་ཅིག་བྱས། དེའི་ནང་ལོགས་ནས་མི་ཞིག་ཡོང་བྱས་ད་ནད་པ་དེ་ལ་མཛུབ་གུ་བཙུགས་ནས། ཁོ་ང་ལ་གནོད་སྐྱེལ་བྱས་ད་དུང་ཕར་སྨན་ཁང་ལ་འགྲོ་ག་བྱས་དྲག་ཡ་ཡོད་མ་རེད་དེ་ལབ་ཀྱི་འདུག་ཟེར། ཨ་ནི་པཱ་ལགས་ནམ་རྒྱུན་ཁོ་རང་ཐིག་གི་ཡོད་ཡིན་ཙང་ཨའོ་ད་དེའི་གནོད་པ་ཅིག་ཡོད་ས་རེད་ཁོ་ལ་ད་རོགས་པ་བྱེད་དགོས་དྲན་ཨ་ནི་ཕར་ཕྱིན་ནས་ཨ་ནི་ཁྱེད་རང་ཚོ་ལུང་པ་ག་ནས་ཡིན། ལུང་པ་འདི་ལབ་ཤག་ཨ་ནི་འདི་བྱེད་དུས་ཙ་ནས་ཨ་ནི་ལུང་པ་འདི་ལབ་དུས་ད་ལུང་པ་འདི་ལབ་ནས་ལུང་པ་ཁོ་རང་པཱ་ལགས་རྨི་ལམ་བཏང་རྒྱུ་འདི་ཐིག་མི་འདུག་ཁྱེད་ཚོ་ག་རེ་ཡིན་ན་ཟེར་ཨ་ནི་དེ་འདྲས་ཅིག་ལ་ཨ་ནི་ཁྱེད་རང་ལུང་པ་འདི་འདྲས་ཅིག་ངོ་ཤེས་ཀྱི་ཡོད་པས་ཟེར་ལབ་དུས་ངོ་ཤེས་ཀྱི་ཡོད། ཨ་ནི་འདི་ངའི་ལུང་པ་རེད་ལབ། ད་གིན་ཁྱེད་རང་ལུང་པ་གཞན་དག་མིང་ལབ་སོང་ལབ་དུས་ཡིན་རྒྱུ་དེ་རེད་འདུག་པཱ་ལགས་རྨི་ལམ་དེ་མེག་ལོར་གང་ཞིག་བཏང་། མེག་ལོར་གང་འདྲ་བོ་ཞིག་བཏང་། རྨི་ལམ་ནང་ལ། ཁོའི་ལུང་པ་ག་ནས་ཡིན་ཟེར་དུས་རྡ་རམ་ས་ལ་ཡིན་ལབ་ཡིན་ཟེར་རོ། ད་པཱ་ལགས་འགྲོ་མ་མྱོང་རོ་ད། འདི་ལབ་དུས་ཟེར་དུས་ད་ལུང་པ་ཆུང་ཆུང་དེ་མིང་ཁྱེད་རང་ཤེས་ཀྱི་མ་རེད་དྲན་ནས་ཨ་ནི་རྡ་རམ་ས་ལ་ཡིན་ལབ་ཡིན་ཟེར་དུས་ཟེར། འདི་འདྲ་ཡིན་ན་ཁྱེད་ཚོ་ལ་ན་ཨ་ནི་དེ་ནས་པཱ་ལགས་གདེང་ཚོད་ཏོག་ཙམ་སླེབས་རོ། ཁྱེད་ཚོ་ནང་འདི་འདྲ་ཅིག་ཡོད་བ། ཡོད་ཡོད་ལབ་ཀྱི་ཟེར། ནང་འདི་འདྲ་ཡོད་ཐོག་འདི་འདྲ་ཡོད་བ་ཡོད་ཟེར། ཁྱེད་ཚོ་ལ་ཞིང་ཁ་བཟོ་ལྟ་འདི་འདྲ་བྱེད་རྒྱུ་ཡོད་བ། ཡོད་ཡོད་ལབ་ཀྱི་ཟེར། ཁྱོད་ག་འདྲ་ཤེས་སོང་ལབ་ཀྱི་ཟེར། ཞིང་ཁ་འདི་ནང་ལོགས་ལ་རྡོ་ཕ་བོང་འདི་འདྲ་ཅིག་ཡོད་བ་ཡོད་ཟེར། ད་ཁྱེད་རང་ད་ཐིག་ཚར་རོ་ཏག་ཏག་ད་ཁྱེད་རང་ཡར་འགྲོ་བྱས་ཤར་རྒྱང་ཡར་འགྲོ་ནས་ཨ་ནི་མཆོད་པ་དེ་འདྲ་བཟོས་ནས་ཤིང་ཏོག་དང་ད་དེ་འདྲ་འདྲ་མི་འདྲ་བྱས་ནས་ཕ་གི་རྡོ་ཡོད་ས་དེ་ལ་ཕྱིན་ནས་ཨ་ནི་ཁྱེད་རང་དགོངས་དག་ཐུགས་བདེན་ངས་ཁྱེད་རང་ལ་གནོད་དེ་འདྲའི་ལས་ཀ་བྱས་ཡོད་ན་ཨ་ནི་དགོངས་པ་དྭངས་རོགས་གྱིས་ཕར་ལབ་ཤོག་ཡར་འགྲོ་བ་ད་ཕར་འཕྲལ་དུ་ཕར་དེ་བྱས་ཤོག་དེ་མེད་ན་ཁྱེད་རང་ཉི་མ་ཁ་ཤས་ནས་ཤི་འགྲོ་གི་རེད། ད་དེ་སྐྱག་རྫུན་བཤད་རེད་ད། ད་དེ་ལས་ལོ་མ་བྱས་དོན་དག་ལ་སྐྱག་རྫུན་བཤད་བཞག་འདི་ལབ་བཞག་དོ། ད་འདི་ནས་ཨ་ནི་ལབ་ནས་ད་ཁ་གྱེས་ཚར་རེད། ཨ་ནི་ག་བ་ག་སར་འགྲོ་ག་བ་ག་སར་འགྲོ། པཱ་ལགས་གྲོང་གསེབ་དེར་སླེབས་འགྲོ་ཡིན་ས་རེད་བ། སྣང་མེད་ཅིག་སྒང་ནས་ཧ་མ་གོ། ཕར་འགྲོ་དུས་པཱ་ལགས་བླ་མ་ཕེབས་སོང་ཟེར་རྒྱུགས་སླེབས་སོང་། པཱ་ལགས་ཡིས་ཕྱུ་པ་གོན་ཡོད་རེད། ཕུ་ཐུང་འདི་གོ་ག་ལ་ཤར་ཡིན་ས། དེ་ནས་ཕ་གིར་སླེབས་ཚར་ནས་ཨ་ནི་བའི་ཁ་ལག་འདི་ཚོ་ཟ་སྐྱེལ་བྱས་པའི་ཞེ་པོ་སྤྲད་སོང་། ནད་པ་དྲག་ཤག་ས། ཕ་གི་བལ་ཡུལ་ལ་ཕྱིན། བལ་ཡུལ་ནས་སྨན་ཁང་གིས་ད་ཁོ་ཀེན་སར་རེད་ཤག་གང་བྱེད་ད་སྨན་བཅོས་བྱེད་ཐབས་ཤེས་མི་འདུག་ཨ་ནི་དེ་ལབ་ཡིན་ཟེར་བ་དྲག་གི་མ་རེད། ཨ་ནི་ནད་པ་དེ་གིས་ད་གལ་སྲིད་ཤི་རང་ཤི་ཡས་ཡིན་ན་ང་རང་གིས་ད་ལུང་པ་རང་ལ་ཤི་ན་ཡག་ག་འདུག་ཨོ་དེ་ལབ་ནས་ཨ་ནི་དེ་གིས་དེ་གྲོལ་ཡས་ཀྱི་གནས་ཚུལ་བྱུང་འདུག་ཨ། གང་ཅི་དེ་འདྲའི་མཚམས་མཚམས་ལ་ཡོང་བསྡད་ཀྱི་ཡོད་རེད་ད། ཅིག་མ་རེད་ཟེར་ཡས་མེད་མཁན་དེ་འདྲས། ཨ་ནི་ཤིན་ད། ཨ་ལེ། ཨ་ནི་དེ་རིང་དེ་བཞག་ཨ།